དེ་ནས་ད་ང་ཚོ་འདི་རྒྱ་ལོ་གི་ད་ལོ་གསར་གི་ཚེས་པ་3་རེད་སོང་། དེ་ནས་ལོ་གསར་གི་ཚེས་པ་3་ཡིན་པ་ཡིན་ན། ད་མ་དཔོན་པོ་ཚང་ལྟ་བུ་ཟིན་ན། དེ་ནས་ད་དེ་ཉིན་པ་ཉིན་གང་པོ་གྲ་སྒྲིག་བྱས་དེ་ནས། དེ་ནས་ད་འདི་བུ་མོ་ཆོས་སྒྲོན། ཁོང་ཚོ་ས་ལ་ད་མནའ་མ་ཡོང་རྒྱུ་གི་གྲ་སྒྲིག་བྱས་དེ་ནས། དེ་ནས་གཉེན་སྒྲིག་གི་ད་གྲ་སྒྲིག་ཆ་ཚང་བ་བྱས་དེ་ནས་དགའ་བོ་དེ་ཡོད་ཟེར། དེ་རེད་དེ་གང་ཡིན་ནའང་ད་ང་ཚོ་ཐུབ་བསྟན་ཚང་ཡིན་ན། ད་གང་ལྟར་བུ་མོ་ཆོས་སྒྲོན་དེ་མ་དཔོན་པོ་ཚང་ལ་གང་ལྟར་བསྐྱལ་རྒྱུ་གི་གྲ་སྒྲིག་མེད་ཟེར། མེད་དེ་དེ་ལ་མ་དཔོན་པོ་ཚང་གི་ཉིན་གང་པོ་དེ་ལ་ཀྱེ་དགའ་བོ་དེ་ལ་རེད་དེ་མཐའ་འབྲས་ནི་དེ་ནས་རེ་བ་སྟོང་ཟད་དུ་གྱུར། རེ་བ་སྟོང་ཟད་དུ་གྱུར་དེ་ནས་གང་ལྟར་བུ་མོ་ཆོས་སྒྲོན་དེ་མར་མ་སྐྱེལ་དུས་མ་དཔོན་པོ་ཁོང་ཁྲོ་ལངས་དེ་ནས་ཤིན་ཏུ་ནས་ཀྱི་ཁོང་ཁྲོ་དྲག་པོ་ལངས་དེ་ནས་སྨན་པ་གཏུབ་པར་གཏུབ་པ་དང་། དེ་ནས་དེའི་སྐབས་སུ་ད་མ་དཔོན་པོ་ཟེར་ན་བཀའ་བཙན་པོ་གནམ་ལྕགས་ཐོག་ཏུ་འདྲ་བ་ཞིག་གནང་དེ་ནས་དེ་ཚེ་བཀའ་ཆི་གནང་གི་ཟེར་ན། ཡ། ཐུབ་བསྟན་ཁྱོད། དེ་ནས་ཁྱོད་ང་ལ་སྙིང་རྗེ་མེད་གི་མ་ཟེར། ད་ཁྱོད་ང་ལ་དེ་ནས་སྙིང་རྗེ་མེད་གི་མ་ཟེར། དེ་ནས་ཁ་སང་གི་བཀོད་སྒྲིག་བྱས་པར་ལྟར་ཟེར་ལེ་རེད། ད་ཁ་སང་མ་དཔོན་པོ་གི་གང་ལྟར་བཀོད་སྒྲིག་བྱས་དེ་ནས་ལོ་གསར་གི་ཚེས་པ་3་ཉིན་པར་དེ་ལ། དེ་ནས་ཐུབ་བསྟན་ཚང་གི་བུ་མོ་ཆོས་སྒྲོན་དེ་ཁོང་ཚོ་ས་ལ་སྐྱེལ་མ་སོང་ནས་བཟུང་སྟེ། དེ་ནས་བུ་མོ་ཆོས་སྒྲོན་བཙན་འཕྲོག་བྱེད་རྒྱུ། རྒྱུ་ནོར་ཡོངས་སུ་རྫོགས་པ་གཞུང་བཞེས་བྱེད་རྒྱུ། དེ་ནས་ཐུབ་བསྟན་བཟའ་ཚང་གཉིས་འདྲ་ཡིན་ན། ད་ས་ཆ་གཞན་པ་ལ་སྤྲོད་རྒྱུ། གང་ལྟར་མ་དཔོན་པོ་གི་དེ་འདྲའི་བཀའ་ཕབ་ཡོད་ལེ་རེད། དེ་ཡིན་དུས་དེ་ལ། ད་ཁ་སང་གི་སྐད་སྒྲ་ད་བུ་མོ་ཆོས་སྒྲོན་ད་ལྟ་ཉིད་དུ་ངའི་གང་དུ་ཁྲིད་ཤོག་ཟེར་དེ་ནས་མ་དཔོན་པོ་གི་གང་ལྟར་སྐད་ཆ་དེ་བཤད་ཡོང་གི། ད་དུང་ཁང་པ་དང་རྒྱུ་ནོར་གཞུང་བཞེས་ཚུལ་ཟེར་ལེ་རེད། ད་ཁང་པ་ཟེར་འདྲ་ད་གང་ལྟར་རྟ་ནོར་ལུག་གསུམ་ལ་སོགས་པ་རྒྱུ་ཡོངས་སུ་རྫོགས་པ་དེ་ཡར་དེ་ནས་མ་དཔོན་པོ་གཞུང་གི་ཡར་བཞེས་དགོས་ཟེར་དེ་ནས་ད་ཨུ་ཐེངས་གཅིག་གི་ཞིག་དེ་འདྲ་བྱས་དུས་དེ་ལ། ད་དུང་མ་དཔོན་པོ་གི་བཀའ་དྲག་པོ་ཟེར་ལ་ཆི་གནང་ཟེར་ཟེར་ན། ད་ནས་བཟུང་སྟེ་ཐུབ་བསྟན་ཚང་གི་ད་གང་ལྟར་འདི་ཁྱིམ་ཚང་འདི་མ་དཔོན་པོ་ཁོ་གི་དེ་ནས་མངའ་འོག་ལ་འདུག་མི་ཆོག་ཟེར་དེ་ནས་ད་གང་ལྟར་བུ་མོ་ཆོས་སྒྲོན་འཕྲོག་རྒྱུ། རྒྱུ་ནོར་ཡོངས་སུ་རྫོགས་པ་གཞུང་བཞེས་བྱེད་རྒྱུ། ཐུབ་བསྟན་ཚང་འདུག་མི་ཆོག་རྒྱུ་གང་ལྟར་བཀའ་དེ་འདྲ་ཟེར་གནང་ཟེར། དེ་ནས་མ་དཔོན་པོ་གི་བཀའ་དེ་གནང་བ་དེ་ནས་བཟུང་སྟེ་སྐབས་དེར། དེ་ནས་མ་དཔོན་པོ་གི་མངའ་འོག་གི་ད་དམག་མི་འདྲ་ཚོ་ཁྱེད་ཚོ་གི་གང་ལྟར་ས་འོག་བླ་ཁྲི་དང་འདྲ་བ་སྐྱོ། དེ་ནས་རྒྱ་སྟག་དམག་གཡོག་ཆུང་ཆུང་བྱས་དེ་ནས་ད་ཐུབ་བསྟན་ཚང་ལ་རྒྱག་འོང་ཟེར། ད་ཐུབ་བསྟན་ཚང་འདྲ་ཡིན་ན་གང་ལྟར། རྒྱུ་ལོངས་སྤྱོད་ཟེར་འདྲ་ད་གང་ལྟར་དེ་ལས་གཞན་དུ་གྱུར་པ་ད། འདི་ལ་གང་ལྟར་རྒྱ་དམག་ཟེར་འདི་ཅི་བོ་ལ་མ་རེད། གང་ལྟར་མ་འདི་དཔོན་པོ་ཚང་ལྟ་བུ་ཟེར་ན་གང་ལྟར་དེ་ཚོ་ཡོངས་རྫོགས་པ་ཚང་དེ་དེ་འདྲ་ཟེར་རེད། དེ་འདི་དེ་ལ་ཐུབ་བསྟན་ཚང་ལ་རྒྱུ་བ་དང་དེ་མིན་བུ་མོ་ཆོས་སྒྲོན་ད་ལག་གི་གློག་གི་ཆེ་བ་ད་བཙན་ཁྲིད་བྱས་སོང་ཟེར་ལེ་རེད། ད་མ་དཔོན་པོ་ཚང་གི་གོང་དུ་བཤད་པ་དམག་སྐྱོ་ཡར་མ་ཟ་མངགས་ཡོད་ཀྱི་དེ་ཚོ་ཐམས་ཅད་ཀྱིས་དེ་ནས་ཐུབ་བསྟན་ཚང་གི་བུ་མོ་ཆོས་སྒྲོན་དེ་ལག་གི་གློག་གི་ཆེ་བ་ད་བཙན་ཁྲིད་བྱས་དེ་ནས་དེ་བྱས་སོང་ཟེར། ཐུབ་བསྟན་བཟའ་ཟླ་གཉིས་ཀྱིས་ཞུ་བ་ཇི་ལྟར་བྱས་ཀྱང་ད་དེའི་སྐབས་སུ་ཐུབ་བསྟན་བཟའ་ཚང་གཉིས་ཀྱི་ཡིན་ན་གོ། ད་མ་དཔོན་པོ་ཚང་གི་དམག་དེ་ཚོ་ཐམས་ཅད་ལ་ཇི་ལྟ་བུའི་སྒོ་ནས་ཀྱི་ཞུ་བ་བྱས་ན་ཡང་ད་ཕན་ཐོགས་ག་ལ་ཡོད་དེ་ཕན་ཐོགས་ཅུང་ཟད་ཀྱང་མེད་ཟེར། དེ་བྱས་ན་ད་གང་ལྟར་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་མ་དཔོན་པོ་ཚང་གི་བཙན་འཕྲོག་བྱས་དེ་ནས་དེ་ཚེ་སོང་བས་བུ་མོ་ཆོས་སྒྲོན་གྱིས། ད་ད་རིང་གི་དེ་ནས་ད་མ་དཔོན་པོ་ཚང་གི་དམག་སྐྱོ་ཡར་མ་དེ་ཚོ་ཐམས་ཅད་ཀྱིས་བུ་མོ་ཆོས་སྒྲོན་ཁྲིད་འགྲོ་དུས་བུ་མོ་ཆོས་སྒྲོན་རང་ཉིད་ལྟ་བུ་ཟེར་ན་ཨ་ཕ་ང་མི་འགྲོ་ང་མི་འགྲོ་ཞེས་ངུས་དེ་ནས་ད་ཇི་ལྟ་བུ་གི་སྒོ་ནས་གང་ལྟར། ཆོ་ངེ་དྲག་པོ་བསྟན་ན་ཡང་ད་ཐབས་ཤེས་གང་ཡང་མེད་ཟེར། ད་ལྟ་ག་ལ་ཡོད་དེ་མེད་ཟེར། དེ་ལྟར་ད་གང་ལྟར་ང་ཚོ་གི་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་མ་དཔོན་པོ་ཚང་ལ་མི་འགྲོ་ཐབས་མེད་རེད། ད་གང་ལྟར་དེ་འདྲ་རང་དབང་མེད་དེ་མི་འགྲོ་ཐབས་མེད་སོང་བ་རེད། ཡིན་ནའང་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་མོ་རང་ཉིད་ཀྱི་དེ་ནས་ཕ་མ་གཉིས་ས་མཐའ་ལ་བསྐྲད་པ་དང་རྒྱུ་ནོར་ཡོངས་སུ་རྫོགས་པ་མ་དཔོན་པོ་ཚང་གི་གཞུང་བཞེས་བྱས་པ། མོ་རང་ཉིད་དེ་ནས་བཙན་འཕྲོག་བྱས་པ་གི་ད་དོན་ཚན་ད་དོན་དག་དེ་ཚོ་ཐམས་ཅད་ཡིད་ལ་དྲན་ཐེངས་རེ་ལ། ད་གང་ལྟར་སེམས་དུ་སྐྱོ་གདུང་དང་ཟུག་གཟེར་ཡོང་དུ་ལངས་ཟེར་ལེ་རེད། ཤིན་ཏུ་ནས་ཀྱང་ད་སེམས་སྐྱོ་བ་བྱུང་བ་རེད། དེ་འདྲ་ཟེར་བ་ལེ་རེད། འོན་ཀྱང་ཁོང་མོ་མཚོན་ན་མི་གཅིག་སྟེང་དུ་སྡུག་བསྔལ་གྱི་ཐོག་ཏུ་སྡུག་བསྔལ་བརྩེགས་པ་ལས་ད་བྱ་ཐབས་མེད་དེ་ལེ་རེད། གང་ལྟར་ཏན་ཏན་ང་ཚོ་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན། ད་མ་དཔོན་པོ་ཚང་གི་དམག་མི་དེ་ཚོ་ཐམས་ཅད་ཀྱི་ཁ་ནས་ག་ལ་ཐར་ཏེ། ད་ཐར་བའི་གི་ཐབས་རྩ་བ་ཉིད་དུ་མེད་དུས་དེ་ལ་ད་ཁྱེད་རང་ན་མོ་རང་ཉིད་མ་དཔོན་པོ་ཚང་ལ་གང་ལྟར་མནའ་མ་འགྲོ་རྒྱུ་བློ་ལ་མི་འཐད་པ་དང་ཁྱད་པར་དུ་ད་ཕ་མ་གཉིས་ས་མཐའ་གཞན་དུ་བསྐྲད་པ་རྒྱུ་ནོར་གཞུང་བཞེས་བཏང་བ་ལ་སོགས་པ་དེ་ཚོ་ཐམས་ཅད་ད་སྡུག་བསྔལ་གྱི་ཐོག་ཏུ་སྡུག་བསྔལ་བརྩེགས་པ་ལས་དེ་ནས་ཐབས་ཤེས་གཞན་པ་གང་ཡང་མེད། ད་གང་ལྟར་མ་དཔོན་པོ་ཚང་གི་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ཡར་དེ་ནས་བཙན་འཕྲོག་བྱས་དེ་ནས་དེ་བྱས་ཚར་དུས་དེ་ལ་ད་ཐུབ་བསྟན་བཟའ་ཟླ་གཉིས་ས་ཆ་གཞན་པ་ལ་དེ་འདྲ་རྒྱུགས་སོང་ཟེར་དེ་ནས་མ་དཔོན་པོ་ཁོ་རང་གི་མངའ་འོག་ལ་འདུག་མ་བཅུག་རེད། དེ་ནས་ཐུབ་བསྟན་བཟའ་ཟླ་གཉིས་གང་ལ་རྒྱུགས་སོང་ལེ་རེད་དེ་ཟེར་ཡོང་ན། ཐུབ་བསྟན་བཟའ་ཟླ་གཉིས་ད་ས་ཆ་ག་ས་ག་ལ་འཁྱམ་པོ་སྡོམ་པོ་གི་འཚོ་བ་སྐྱེལ་དེ་ནས་འགྲོ་དུས་དེ་ལ་མཐར། ད་འདི་མ་དཔོན་པོ་ཁོ་རང་གི་མངའ་འོག་ལ་མ་འདུས་པར་ཕར་ད་ང་ཚོ་གི་འདི་རྨ་ཆུ་གི་ཕར་ངོས་ཕར་འགྲོ་ས་ལ་གྲ་མ་ཚད་པ་རྫོགས་ཀྱི་ད་དེ་འདྲ་གི་ཤིན་ཏུ་ནས་ཀྱང་ད་ཚུགས་པོ་འདྲ་ཅན་ཡིན་ལ་ཟེར་གི། དེ་འདྲ་གི་ད་དུད་ཚང་བཟོ་ལེ་ཟེར། གྲ་མ་ཚད་པ་རྫོགས་ཀྱི་ཡོད་ལེ་རེད་ཟེར། ད་གྲ་མ་ཚད་པ་རྫོགས་ཀྱི་དེ་ཡིན་གྱི་དེ་དེ་ཀྱི་ཚུགས་པོ་ཚུགས་ཐོག་ཟིག་ཡིན་སོང་ན་ད་དཔོན་པོ་ཡིན་ལེ་སྐད་ཆ་ཅི་མང་གི་གང་ལྟར་གྲ་མ་ཚད་པ་རྫོགས་ཀྱི་དེ་འདྲ་རྨ་ཆུ་ཕར་ངོས་ལ་རྨ་ཕར་ངོས་ལ་དེ་འདྲ་གི་དུད་ཚང་བཟོ་ཟེར། ད་དེ་ཚང་གི་དེ་འདྲ་འདི་གཡོག་པོ་ཟིག་ལ་ཐར་འོང་ཟེར། ད་ད་རེས་ཀྱི་ཐུབ་བསྟན་བཟའ་ཟླ་གཉིས། བཟའ་ཚང་གཉིས་འདྲ་ཡིན་ན་དེ་ཚང་གི་གཡོག་པོ་ཟིག་ལ་ཐར་བ་ལེ་རེད། གཡོག་པོ་ཟིག་ལ་ཐུག་དུས་དེ་ལ་དེ་ནས་དེ་གཡོག་པོ་དེ་གི་མཚང་འགྱུར་བྱས་དེ་ནས་ད་ཐུ་ཐེ་བཟའ་ཚང་གཉིས་ལྟ་བུ་ཟེར་ན་རྨ་ཕ་རུ་གི་དེ་ནས་གྲ་མ་ཚེ་པ་ཚང་གི་ཟུག་རྫི་བྱས་དེ་ནས་བསྡད་ཟེར། ད་གྲ་མར་ཚེ་པ་ཚང་གོང་དུ་བཤད་པར་ད་དུ་ཚུ་པོ་ཚུ་ཏོག་ད་འགྲོ་དེ་གི་ཚུ་པོ་དེ་འདྲ་ཟེར། དེ་ཚང་གི་ཟུག་རྫི་བྱས་ནས་བསྡད་ཟེར། དེ་ནས་རིམ་པ་བཞིན་དུ། ད་ཐུ་ཐེ་བཟའ་མི་གཉིས་འདྲ་ཡིན་ན་མི་ཞིག་གི་ཆ་ནས་ཡིན་ན་རེད། དེ་ནས་རྩ་ལས་ཀ་ག་ས་ག་ནས་ད་ཅིག་འཇོན་པོ་འདྲ་དེ་འདྲ་ཡོད་དུས་དེ་ལ་ད་གྲ་མར་ཚེ་པ་ཚོ་གི་དེ་ཤིན་ཏུ་ནས་ཁྱོད་བློ་ལ་བབས་དེ་ནས་དེ་ནས་འདི་ཐུ་ཐེ་བཟའ་ཚང་གཉིས་ལ་ཟོག་ཡག་ཟིག་ཟིག་བྱིན་དེ་ནས་གྲ་མ་ཚེ་པ་ཁུར་གི་མངའ་ཁོངས་སུ་མར་ཉར་དེ་ནས། འདི་ཁ་གཏད་ཚོ་གི་ད་ས་ཆ་དེ་ལ་ད་ཅིག་འཚོ་བ་ཐབས་ཆག་འདྲ་རོགས་བྱས་དེ་ནས་བསྡད་ཀྱི་ཟེར། ད་ཡིན་རྒྱུ་དེ་དེ་ཁ་གཏད་ཚོ་སི་ས་ཆ་དེ་གྲ་མར་ཚེ་པ་ཚོ་གི་ད་དེ་ཁུར་གི་དེ་ས་ཆ་ཡིན་སོང་ཟེར། ད་ཐུ་ཐེ་བཟའ་མི་གཉིས་འདྲ་ན་ཁུར་གི་དེ་ནས་གྲ་མ་ཚེ་པ་གི་ཟོག་ཡག་ཟིག་བྱིན་དེ་ནས་ད་དེ་ལ་དེ་ནས་ཐབས་ཆག་གི་འཚོ་བ་རོགས་བྱས་བསྡད་ཀྱི་ལ་རེད། དེ་ནས་ད་དེ་ལྟར་བྱས་དུས་དེ་ལ་བུད་མེད་ཆོས་སྒྲོན་གང་ལྟར་རྨ་དཔོན་པོ་ཚང་གི་དེ་ནས་གྲོགས་ཟིན་ལ་རེད། དེ་ནས་ང་ཚོ་གྲ་མར་ཚེ་པ་ལྟ་བུ་ཟེར་ན་ཐུ་ཐེ་བཟའ་ཚང་གཉིས་ད་ཁུར་གི་དེ་ནས་ཁ་གཏད་ལ་ཁ་གཏད་ཚོ་གི་ས་ཆ་དེ་ན་འཚོ་བ་རོགས་བྱས་ནས་བསྡད་དེ་འདྲ་བྱས་དུས་ལོ་གཅིག་རེད་སོང་ཟེར། དེ་ནས་ལོ་གཅིག་ད་ལོ་འདི་དག་གི་ད་རྫོགས་རང་ཡང་ན་ལོ་གཅིག་འདི་གི་རིང་དེ་ན་དེ་ནས་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ད་རྨ་དཔོན་པོ་ཚང་གི་དང་གང་ལྟར་བུ་གི་མནའ་མ་ཚེ་ཁྲལ་འགྲོ་ལ་རེད། ལས་ཀ་གང་ཡང་ལས་དགོས་སུ་མེད་ཟེར། ད་ཟས་གང་ཡོད་དེ་ཟ། གོས་གང་ཡོད་དེ་གྱོན། དེ་འདྲ་ཚེ་འདིའི་ཆོས་ཀྱི་ཆོས་ལས་རེད་དོ་གོ། ཡིན་ནའང་དོན་དངོས་ཀྱི་དབང་དུ་བྱས་ན་རང་གི་ཕ་མ་གཉིས་ས་མཐའ་གཞན་དུ་བྲོས་པ་དང་ནི་དེ་བཞིན་དུ་རྒྱུ་ནོར་བཞི་བཞི་གཏོང་བ་དང་རང་ཉིད་བཙན་འཕྲོག་བྱས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དབང་གིས་ད་རང་བཟོ་རྩ་བ་ཉིད་ནས་ད་གང་ལྟར་ང་ཚོ་གི་གཤོག་སྒྲོ་ཆད་པའི་བྱིའུ་བཞིན་དུ་རང་རྩ་བ་ཉིད་དུ་མེད་དུས་དེ་ལ་ད་བུ་མོ་ཆོས་སྒྲོན་གང་ལྟར་དེ་འདྲ་ཁ་ལ་ཟ་མ་ཞིམ་པོ་ཟ་རྒྱུ་ཟེར་དུ་རྒྱ་ལ་གོས་ཡག་པོ་གྱོན་རྒྱུ་ཡོད་པར་གཙང་རྒྱུ་སྒོ་ནས་ད་རང་དང་བདེ་བའི་གོ་སྐབས་གཏན་ནས་མེད་ཟེར། ད་མི་དོན་སྤྲོ་འདུག་རྒྱུ་ཆི་ཙམ་གྱི་མེད་ཟེར། ཐ་ན་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་གོམ་པ་གང་སར་སྤོ་དགོས་ནའང་དེ་ནས་རྨ་དཔོན་པོ་ཚང་གི་གཡོག་མོ་དེ་ཚོ་ཐམས་ཅད་ཀྱིས་ད་ཁྱེད་ད་འདི་རྒྱུ་ཟེར། ད་གང་ལྟར་ཁྱེད་ཚོ་གི་རིགས་དེ་འདི་ས་ཆ་གཞན་ལ་བྲོས་འགྲོ་བསམ་འདུག་དེ་ནས་སེམས་འདྲ་འདྲ་བོ་ལ་རེད། དེ་ནས་དེ་ནས་འདའ་དགོས་རྒྱུ་དེ་འདྲ་ཟིག་ཡིན་སོང་ཟེར། དེ་ནས་ཐ་ན་ད་གང་ལྟར་རང་ཁྱི་ནོར་འདའ་ཁྱེར་འགྲོ་དུ་ཡར་རི་མགོ་ཟེར་འདྲ་ཕར་ས་ཆ་ད་གང་ལྟར་དེ་ཚུར་ཡར་མར་གྱི་འགྲོ་དགོས་ན་ཡང་དེ་ནས་རྨ་དཔོན་པོ་གི་ཆོག་མཆན་ཐོབ། ད་ཏིག་དེ་ནི་འགྲོ་ཆོག་ཚོ་ཟེར་དེ་འདྲ་ཆོག་མཆན་ཟིག་མེད་ན་འགྲོ་མི་ཆོག་རྒྱུ་ལྟ་བུ་ད་བུ་མོ་ཆོས་སྒྲོན་ཤིན་ཏུ་ནས་ཀྱི་དཀའ་ཁག་ཆེན་པོ་བཟོས། དེ་ནས་ད་ལྷག་པར་དུ་རྨ་དཔོན་པོ་གི་རྫི་ཉམས། ད་ཁྱེད་རྫི་རྫི་བྱས་དེ་ནས་བུ་མོ་ཆོས་སྒྲོན་གྱི་སྔུན་ནས་ཙི་ག་ར་རང་གི་ཕ་མ་གཉིས་དེ་ས་ཆ་གཞན་པ་ལ་བྲོས་ཚར་བ་མ་ཟད་རྒྱུ་ནོར་གཞན་ཞིག་གཏོང་རྒྱུ་མུར་བཙན་འཕྲོག་བྱས་པ་ལ་སོགས་པ་དེ་ཚོ་ཐམས་ཅད་གང་ལྟར་ཡིད་ལ་དྲན་ཐེངས་ལ་དྲན་ཐེངས་རེ་ལ་ཙི་ག་ར་དེ་ནས་བུ་མོ་ཆོས་སྒྲོན་སེམས་ལ་ལྷག་པར་དུ་སྐྱོ་བ་སྐྱེས་དེ་ནས་ད་མིག་ཆུ་ཤོར་བ་དང་། དེ་ནས་ལྷག་པར་དུ་རང་གི་དྲིན་ཆེན་ཕ་མ་གཉིས་དྲན་པའི་གདུང་བས་བཟོད་དེ་ལུས་ཀྱི་གཟི་མདངས་ཀྱང་ཡལ་དེ་ནས་ད་རང་གི་དྲིན་ཆེན་ཕ་མ་གཉིས་ཤིན་ཏུ་ནས་ཀྱང་དྲན་དེ་འདྲ་རེད་འདུག་དེ་ལ་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་སྔོན་ཆད་ན་ད་གང་ལྟར་ནང་གི་ལྷ་མོ་མི་ཡུལ་དུ་བབས་པ་ལྟ་བུ་ཤིན་ཏུ་ནས་ཀྱང་མཛེས་ཤིང་ལྟ་ན་སྡུག་པའི་གི་མཛེས་མ་དེ་ལྟ་བུ་ཟིག་རེད་འདུག་གོ། ཡིན་ནའང་ད་ལོ་འདི་གི་རིང་དེ་ན་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ལུས་ཀྱི་གཟི་མདངས་ཐམས་ཅད་ཡལ། ཡལ་བ་མ་ཟད་དེ་ནས་ཏི་ཏི་རི་རི་ལ་ཤ་ཐམས་ཅད་སྐམ་པོ་རེད་དེ་ལྟ་བུ་ཟིག་རེད་སོང་ཟེར། དེ་ནས་ད་མོ་རང་སེམས་སྡུག་གི་དེ་ནས་ཡུན་རིང་པོ་མནར་དེ་རེད་དེ་དེ་ལ་གདོང་གི་མཛེས་སྡུག་གི་ཆ་ཤས་ཐམས་ཅད་ཀྱི་སྐྱོ་གདུང་གི་བག་ལ་ཉལ་ཙེ་ལ་རེད། ད་ངོ་གདོང་གི་དེ་ནས་སྔོན་ཆད་དེ་ནས་མཛེས་ཤིང་ལྟ་ན་སྡུག་པའི་གཞོན་ནུ་མ་དེ་གི་དེ་ནས་ངོ་གི་ད་གང་ལྟར་མཛེས་པ་དེ་ཚོ་ཐམས་ཅད་ཀྱི་རིམ་པ་བཞིན་ནས་ཉམས་དེ་ནས་དེ་འདྲ་རེད་སོང་སོང་། ནམ་རྒྱུན་གདོང་ལ་སྐྱོ་ཉམས་དང་བཅས་ཏེ་ད་ནམ་ཉིན་དེ་ནས་ནམ་ཡིན་ན་ག་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ངོ་ལ་སྐྱོ་ཉམས་དང་བཅས་པའི་སྒོ་ནས་ད་མར་དེ་ནས་ཧ་ཤི་དང་ཤི་རིང་དེ་འདི་ནས་བསྡད་པ་རེད། རྐྱེན་དེ་དག་གང་གིས་ཁོ་མོ་སེམས་ལའང་ནམ་ཡང་ཐབས་ཤེས་ཁྱད་པར་གྱིས་དེ་ནི་རང་སྲོག་གཅོད་རྒྱུ་ལས་ཅི་ཡང་དྲན་གྱི་མེད་ཟེར་ལེ་རེད། ད་གང་ལྟར་དེ་འདི་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ད་རིང་གི་དེ་ནི་རྨ་དཔོན་པོ་འདིའི་ཚང་ལ་འདུག་དུས་དེ་ལ་ལོ་གཅིག་རེ་སོང་ལེ་རེད། ད་ཡིན་ནའང་མོ་སེམས་ལ་སྤྲོ་རྒྱུ་ཟེར་དགའ་རྒྱུ་ཟེར་དེ་ག་ལ་བ་དེ་རྩ་བ་ཉིད་མེད་དེ་ལེ་རེད། དེའི་ཕྱིར་ན་ད་མི་རིགས་དེ་ནི་ཐབས་ཤེས་གཞན་གྱི་སེམས་ལ་དྲན་རྒྱུ་ཟེར་ཆེ་བ་ལེ་རེད་ཟེར་ན་ད་དྲན་རྒྱུ་གཞན་པ་མང་པོ་ཟེར་ཆེ་མེད་དེ་ལེ་རེད། ཡང་ན་ན་དེ་ནི་རྨ་དཔོན་པོ་འདིའི་ཚང་ནས་འགྲོ་ཐུབ་རྒྱུ་ཟེར་ད་ཡང་མིན་ན་དེ་ནི་རང་སྲོག་རང་གིས་གཅོད་རྒྱུ་དེ་ད་དེ་ལས་གཞན་དུ་སྐྱིད་པོ་དེ་ནི་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ཐབས་ཤེས་གང་ཡང་མེད་པ་དེ་འདྲ་ཟིག་ཡིན་སོང་། དེ་ནས་འདི་ང་ཚོ་ད་འདི་རྨ་དཔོན་པོ་བཟོ་རྒྱུ་འདི་དེ་ནས་རྨ་ཆུ་ཚོ་ཁག་18ཀྱི་སྟེང་དུ་དཔོན་པོ་ཡིན་པ་དེ་འདྲ་ཟིག་ཤེས་ཡོད་ལེ་རེད། དེ་འདི་དེ་ལ་ད་འདི་ཟླ་བ་དྲུག་པ་ཟླ་བ་དྲུག་པའི་ནང་ལ་ད་ཤིན་ཏུ་ནས་ཀྱང་དེ་ནས་རྨ་དཔོན་པོ་ཁུར་གི་དེ་ནས་མངའ་འོག་ལ་ད་གླུ་ལེན་བྲོ་ཚིག་གི་དུས་ཆེན་ཆེན་པོ་ཚེས་རྒྱུ་ཟིག་ད་དེའི་སྐབས་སུ་དེ་ནས་གླུ་ལེན་མཁན་མང་པོ་རོལ་མོ་དྲིལ་བ་རྟ་རྒྱུག་མདའ་འཕེན་ལ་སོགས་པ་དེ་འདྲ་གི་དེ་ནས་དུས་ཆེན་ཆེན་པོ་ཚེས་རྒྱུ་ཟིག་འོ་དེ་དེ་ལ་དེ་ནས་དེའི་སྐབས་སུ་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ད་ད་རིང་དེ་ནས་དྲུག་པའི་གླུ་རོལ་གྱི་དུས་ཆེན་རྫོགས་ཀྱི་དེ་རིང་ད་མོ་རུ་འགྲོ་ཆོག་རྒྱུ་དེ་འདྲ་ཟིག་ཡིན་ཟེར། དེ་རེད་དེ་ག་ཡིན་ནའང་ད་གཡོག་མོ་དེ་ནས་སྔ་དྲོ་ཁྲི་ལྡན་ཟེར་ལ་ད་རྟ་སྐྱེལ་འདི་འཛུགས་ར་རྟ་ཅིག་ཡར་པོ་ཙེ་འདི་ད་གང་ལྟར་དེ་འདྲ་ཟིག་འགྲོ་སྐྱེལ་ཟེར། ད་མོ་རུ་དེ་གཉིས་པོ་ད་གང་ལྟར་ང་ཚོ་གི་དེ་ནས་ཟླ་བ་དྲུག་པའི་གི་སྐབས་སུ་ད་གང་ལྟར་རྟ་རྒྱུག་མདའ་འཕེན་གི་དུས་ཆེན་ཚེས་རྒྱུ་གི་དེ་རིང་དེ་ནས་བུ་མོ་ཆོས་སྒྲོན་འགྲོ་ཆོག་རྫོགས་ཟེར་དེ་འདྲ་གི་ཆོག་མཆན་ཟིག་ཐོན་ཟེར། ད་དེ་ཡང་རྨ་དཔོན་པོ་གི་ཐོག་ལ་ཡིན་གྱི་རེད། དེ་ནས་ཟླ་བ་དྲུག་པའི་གི་ནང་དེར་ད་གང་ལྟར་དེ་འདི་དམག་དཔོན་པོ་ཁུ་རུ་དེ་ནི་ཚོ་ཁག་18་དེ་གི་ནང་དུ་ལ་ད་ཤིན་ཏུ་ནས་ཀྱང་དུས་ཆེན་ཆེན་པོ་ཚེས་དེ་རེད་དུས་དེ་ལ་ཤིན་ཏུ་ནས་མྱི་མང་པོ་འཛོམས་ཟེར། རྟ་རྒྱུག་མདའ་འཕེན་གི་ལྟད་མོ་མང་པོ་འོ་ཟེར། དེ་རེད་གང་ཡིན་ནའང་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་མོ་རང་ཉིད་ཀྱི་ཕ་མ་གཉིས་ས་མཐའ་བྲོས་པར་བཏང་ནས་རྒྱུ་ནོར་གཞིས་ཞིང་བཏང་བ་དང་མོ་རང་ཉིད་བཙན་འཕྲོག་བྱས་པ་ལ་སོགས་པ་ད་དེ་ཚོ་ཐམས་ཅད་སེམས་ལ་དྲན་ཐེངས་རེ་རེ་ལ་ད་གང་ལྟར་རྟ་རྒྱུག་མདའ་འཕེན་ལ་ད་སེམས་སྤྲོ་བའི་གོ་སྐབས་རྩ་བ་ཉིད་ནས་མེད་ཟེར། དེ་ནས་དེའི་སྐབས་སུ་ད་བུ་མོ་ཆོས་སྒྲོན་གྱི་བསམ་བློ་གཏོང་དུས་ཆི་རེད་ཟེར་ན། ད་མོ་གི་ཅིག་ཡི་གེ་འདྲ་དེ་འདྲ་ཅིག་མི་ཤེས་ཟེར་གི། གང་ལྟར་རང་གི་ལྐོག་ནས་ཕ་མ་གཉིས་ལ་ཅིག་སྐད་ཆ་ཆ་སྐུར་ཐུབ་ན་བསམ་གྱི་ད་གང་ལྟར་རང་གི་བསམ་བློ་བཏང་ཟེར། ད་ད་རེས་ང་ཚོ་གི་འདི་རྨ་ཆུ་ཚོ་ཁག་18་ཀྱི་དེ་ནི་དམག་དཔོན་པོ་ཁུར་ལྔ་བོ་མྱི་ཡོངས་སུ་རྫོགས་པ་འདི་ལ་འདི་དེ་ནི་རྟ་རྒྱུག་མདའ་འཕེན་གྱི་ལྟད་མོ་ཚོ་མྱི་མང་དེ་རེད་དུས་དེ་ལ་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ཕར། ད་ཕ་མ་གཉིས་ལ་ཅིག་སྐད་ཆ་ཟིག་ཆ་ཟིག་བསྐུར་བ་གི་ཅིག་གོ་སྐབས་ཟིག་རེད། དེ་ཡིན་དུས་དེ་ལ་མོ་རང་ཉིད་ཀྱི་ཅིག་བསྐུར་ཨེ་ཐུབ་ན་བསམ་གྱི་གང་ལྟར་བསམ་བློ་དེ་འདྲ་བཟོ་སོང་། དེ་ནས་རྟ་རྒྱུག་མདའ་འཕེན་གྱི་ལྟད་མོ་བརྩིས་པའི་སྐབས་དེ་ཤེས་ཟེར་ལ། ད་སྤྱིར་བཏང་གི་རྟ་རྒྱུག་མདའ་འཕེན་གྱི་དེ་ཟླ་བ་དྲུག་པའི་འདི་གླུ་དང་བྲོ་གི་དུས་ཆེན་དེ་ཉི་མ་མང་པོ་ཟིག་ལ་འོ་ལེ་ཟེར་གི། འོ་དེ་དེ་ལ་དེ་ནས་ད་ཉི་མ་གཅིག་ལ་དམག་དཔོན་པོ་ཚང་གི་དེ་བཟའ་ཚང་ཡོངས་སུ་རྫོགས་པ་དེ་ད་ཁུ་རག་གི་ས་ཆ་དེ་ལ་ཤིན་ཏུ་ནས་ཀྱང་དགོན་པ་དགེ་ཆེན་དྲངས་སོང་ཟེར། དེ་དགོན་པ་ནང་ལ་འཇུས་རྒྱག་སོང་ཟེར། ད་ཡར་དེ་ནས་མཆོད་མཇལ་དུ་རྒྱག་སོང་ཟེར་དམག་དཔོན་པོ་ཚང་། དེ་ནས་མཆོད་མཇལ་དུ་རྒྱག་འགྲོ་དུས་དེ་ལ་ད་སྐྱིད་ན་དེ་རྟ་རྒྱུག་མདའ་འཕེན་གྱི་ལྟད་མོ་འཚོལ་ས་དེ་ན་དམག་དཔོན་པོ་ཚོ་བསྡད་དུ་འོ་ལེ་ཟེར་གི། འོ་དེ་དེ་ལ་དེ་ནས་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ད་གཡོག་མོ་ཡག་ཟིག་ཟེར་ལ་རྟ་བསྐྱལ་ཡོད་ཟེར། དེ་ནས་དམག་དཔོན་པོ་ཚང་བཟའ་ཚང་ཡོངས་སུ་རྫོགས་པ་དེ་ཡོད་དགོན་པ་ནང་ལ་འགྲོ་ཚར་ལེ་རེད། དེ་ནས་དེའི་སྐབས་སུ་ད་བུ་མོ་ཆོས་སྒྲོན་ལྟ་བུ་ཟེར་ན་ད་རིང་ཤིན་ཏུ་ནས་ཀྱང་གོ་སྐབས་ཡག་པོ་ཟིག་རེད། ད་ག་དེ་ཀྱི་བྲོས་ཨེ་ཐུབ་བསམ་གྱི་དེ་ནས་བསམ་བློ་སྐྱེས་བཏང་ན་ཡང་མིན་ན་ཀྱི་རང་ཤི་ཚེ་ད་བཙོན་གྱི་གང་ལྟར་བསམ་བློ་དེ་ཉིད་འོ་ལེ་རེད། དེ་ཡིན་དུས་དེ་ལ་ད་ད་རེས་དམག་དཔོན་པོ་ཚོ་བཟའ་ཚང་ཡོངས་སུ་རྫོགས་པ་དགོན་པ་ནང་ལ་མཆོད་མཇལ་དུ་འགྲོ་ཚར་དུས་མོ་རང་ཉིད་ཀྱི་བྲོས་སོང་ན་གི་གང་ལྟར་གོ་སྐབས་ཡག་པོ་ཟིག་རེད་བསམ། དེ་ནས་དེ་ནས་གཡོག་མོ་དེ་ཚོ་ཐམས་ཅད་ལ་ད་སྒོར་མོ་ཡག་ཟིག་རེ་བྱིན་དེ་ནས་ཚོ་གི་ར། ད་ང་ཚོ་གི་ད་རིང་འདི་བུ་མོ་ཆོས་སྒྲོན་གི་དེ་ནས་མོ་རུ་གི་གཡོག་མོ་དེ་ཚོ་ཐམས་ཅད་ལ་སྒོར་མོ་འགའ་རེ་བྱིན་དེ་ནས་ད་བྲོས་སོང་ཟེར། གང་ལྟར་ང་ཚོ་བུ་མོ་ཆོས་སྒྲོན་བྲོས་སོང་ཟེར། ང་རང་གར་སོང་། ང་རང་གར་སོང་སུ་ལའང་མ་ཤེས་ཟེར་ལེ་རེད། ད་དེའི་སྐབས་སུ་བུ་མོ་ཆོས་སྒྲོན་གི་གཡོག་མོ་དེ་ཚོ་ཐམས་ཅད་ལ་སྒོར་མོ་བྱིན་དེ་ནས་མོ་གང་ལ་རྒྱག་དུས་སུ་ཙི་ལ་རྫོགས་མི་དགོས་ཟེར་གདམས་ཤིང་། དེ་ནས་རྟ་དཀར་པོ་ཞིག་ལ་ཕྱིན་དེ་ནས་རྩྭ་ཕུ་བ་ད་བྲོས་སོང་ཟེར། དེ་ནས་བུ་མོ་ཆོས་སྒྲོན་བྲོས་འགྲོ་དུས་དེ་ལ་ད་དམག་དཔོན་པོ་ཚང་གི་དེ་ནས་ཚུར་ནང་སོང་ས་གི་མྱི་སུ་ཙི་གི་མ་རེད་ཟེར། དེ་ནས་ད་དགོང་མོ་ནས་ཀ་ན་ད་གང་ལྟར་དེ་གཡོག་མོ་རེད། ད་དེ་ཚོ་ཐམས་ཅད་གང་ལྟར་བློན་པོ་ད་འདི་གའི་ཚུར་ནང་པ་སུ་མང་པོ་འོ་ཀྱི་རེད། དེ་ཚོ་ཐམས་ཅད་ཀྱི་རྩེ་ལྟ་འདི་དེ་ལ་བུ་མོ་ཆོས་སྒྲོན་བྲོས་སོང་ཟེར་རྩིས་དེ་དེ་ཡོངས་རྫོགས་ཀྱི་དེ་ནས་ཡ་ཙ་མ་ཙ་ཀྱི་རྩེ་དེ་དེ་ལ་ད་རྩ་བ་ཉིད་ནས་མ་རྙེད་ཟེར། དེ་ནས་དམག་དཔོན་པོ་ཚང་གི་ད་དེ་གཉིས་པ་ཉོ་ཟེར། དེ་ཚོ་གཉིས་པ་དེ་ཚོ་གཉིས་པ་དེ་ཉི་མ་གསུམ་གི་བར་དུ་ཀྱི་ཉོ་ཟེར། དེ་ཡིན་ནའང་ད་བུ་མོ་ཆོས་སྒྲོན་དེ་ག་ལ་ར་རྒྱུ་དང་བུ་མོ་ཆོས་སྒྲོན་ཚོ་གི་དྲི་ཙམ་ཡང་ར་རྒྱུ་མེད་ཟེར། དེ་ནས་དེའི་སྐབས་སུ་ད་ཡོངས་རྫོགས་པ་དོགས་པ་སྐྱེས་དེ་ནས་ད་བུ་མོ་ཆོས་སྒྲོན་ཕ་ཡུལ་ལ་ཕར་བྲོས་སོང་ཟེར་ཟེར། ཡོངས་རྫོགས་པ་གི་དེ་ནས་ད་དེ་ས་ཆ་དེ་གི་ད་དམག་དཔོན་པོ་གི་དེ་ནས་ཚོགས་དེ་དང་ནས་ཁྱད་པར་དུ་ད་དམག་སྤྱི་གི་དེ་ནས་སྡེ་བ་18་འོ་ལེ་རེད། སྡེ་བ་18་གི་ཚུར་ནང་ཕར་སོང་ཡོངས་སུ་རྫོགས་པ་དེ་ནས་ད་བུ་མོ་ཆོས་སྒྲོན་གི་གནས་ཚུལ་དེ་ལ་ཅིག་རྒྱུས་ལོན་བྱས་དེ་ནས་བརྟག་དཔྱད་བྱས་ཟེར་དུས་གོ། ཡིན་ནའང་ད་བུ་མོ་ཆོས་སྒྲོན་དེ་ནས་ར་འདི་གི་ཟེར་དུ་ཐོང་འདི་གི་ཁེ་རུ་མ་ཟེར་མེད་ཟེར། དེ་ནས་དུས་ཚིགས་སུ་ད་ས་ཆ་ཁ་གཏད་བཟོ་ས་དེ་ས་ཆ་དེ་ན་མར་གཙང་འདི་གི་མར་ད་མར་འདྲ་ཁྱི་ར་འདྲ་དེ་འདྲ་ཡར་མར་ཚོང་རྒྱག་འདི་གི་དེ་འདྲ་འབྲོག་པ་ཟིག་གི་ད་ད་རེས་ཀྱི་དེ་ནས་སྐད་ཆ་ཅི་ཞིག་ཟེར་ཟེར་ན། བུ་མོ་ཆོས་སྒྲོན་ཚོ་གི་དེ་ཁོང་རང་ཁ་གཏད་ཀྱི་ས་ཆ་དེ་ལ་བྲོས་དུ་འདུག་ཟེར། དེ་ནས་དེ་འབྲོག་པ་དེ་གི་ཁ་ནས་སྐད་ཆ་དེ་འདྲ་གོ་རྒྱུ་ཟེར། དེ་ནས་ད་ལྟ་བུ་མོ་ཆོས་སྒྲོན་ཚོ་དེ་གང་ལ་བ་རེད་དེ་ཟེར་ན། ད་ང་ཚོ་ཁ་གཏད་ཀྱི་ས་ཆ་དེ་ན་འདི་གྲ་མ་ཚེ་པ་ཚོ་གི་ད་དེ་འདྲ་གི་ཤིན་ཏུ་ནས་ཀྱང་ཕྱུག་པོ་ཕྱུག་བདག་ཆེན་པོ་ཚོ་གི་འོ་ད་དེ་ཕྱུག་པོ་དེ་ཚང་གི་བུ་གི་ད་ཆུང་མ་བྱས་དེ་ནས་འདི་འདུག་ཟེར་དེ་ནས་སྐད་ཆ་དེ་འདྲ་གོ་ཟེར། ད་དམག་དཔོན་པོ་ལྟ་བུ་ཟེར་ན་དེ་ནས་དམག་སྤྱི་ད་ཚོ་ཁག་18་ཀྱི་དཔོན་པོ་རེད། ངོ་མ་དེ་ཚང་གི་བུ་མོ་ཆོས་སྒྲོན་ལྟ་བུ་ཡིན་ན་དེ་ཚང་གི་བུ་གི་ད་མནའ་མ་ལྟ་རུ་བརྩིས་དེ་ནས་བསྡད་འོ་ལེ་རེད། ཡིན་ད་དེ་ལ་ད་མནའ་མ་བྲོས་སོང་ལེ་རེད། བྲོས་འགྲོ་དུས་དེ་ལ་ད་ཕོ་ནང་དེ་ཁ་གཏད་ཚོ་གི་དེ་ས་ཆ་དེ་ན་རྒྱབ་སོང་། ད་ཁ་གཏད་ཚོ་གི་ས་ཆ་འདི་དེ་ནས་དམག་དཔོན་པོ་ཁུར་གི་མངའ་འོག་ལ་ཡོད་པའི་ས་ཆ་ཟིག་རེད་མ་གི། ད་འདི་ད་ཁ་གཏད་ཚོ་ས་དེ་ན་བྲོས་སོང་། དེ་ཁ་གཏད་གི་ས་ཆ་དེ་ལ་གྲ་མ་ཚེ་པ་ཚོ་གི་ཕྱུག་པོ་ཚོ་གི་དེ་ཚང་གི་བུ་གི་ད་མནའ་མ་བརྩིས་དེ་ནས་བུ་མོ་ཆོས་སྒྲོན་དེ་འདྲ་ཟིག་བསྡད་འདུག་ཟེར་དེ་འདི་སྐད་ཆ་དེ་འདྲ་ཟིག་གོ་རྒྱུ་ཟེར། དེ་ནས་དེའི་སྐབས་སུ་ད་དམག་དཔོན་པོ་ཚོ་གི་ད་ཤིན་ཏུ་ནས་ཀྱང་ཁོང་ཁྲོ་དྲག་པོ་ཟིག་ལངས་དེ་ནས། ད་དམག་དཔོན་པོ་གི་དེ་ནས་ནང་བློན་དེ་འདྲ་གི་ད་ཁྱེད་དཔོན་པོ་འདྲ་དེ་འདྲ་སུ་མངགས་དེ་ནས། ཕོ་ད་འདི་ང་ཚོ་ཁ་གཏད་ཚོ་གི་ས་ཆ་དེ་ལ་ང་འདི་འབྲོག་པ་ད་ཟི་དེ་འབྲོག་པ་དེ་གི་ཤེས་འདི་ཅིག་དེ་སྐད་ཆ་དེ་བདེན་པ་རེད་ད་ཨང་གི་མང་གི་དེ་དེ་ནས་ད་བརྟག་དཔྱད་བྱས་དེ་ནས་མྱི་ཟིག་ད་ཕོ་ན་ཁ་གཏད་ལ་མངགས་ཟེར་དེ་དམག་དཔོན་པོ་མངགས་དེ་ལ། དེ་ནས་དེའི་སྐབས་སུ་ད་དེ་དམག་དཔོན་པོ་མངགས་ཟེར་མྱི་དེ་གི་དེ་ཁ་གཏད་ཚོ་ས་ཆ་དེ་ནས་ད་ཞལ་གྱི་ཁྲ་བོ་གི་ནས་ད་བརྟག་དཔྱད་བྱས་དེ་བྱས་དེ་དེ་ལ་དོན་དངོས་གནས་དེ་ནས་བུ་མོ་ཆོས་སྒྲོན་ཚོ་གི་དེ། ད་ད་ཟེར་གྲ་མ་ཚེ་པ་ཚོ་གི་ཕྱུག་པོ་ཚོ་གི་དེ་ཚང་གི་བུ་གི་མནའ་མ་བརྩིས་དེ་ནས་བསྡད་འདུག་ཟེར། ད་དམག་དཔོན་པོ་ལྟ་བུ་ཟེར་ན་ངོ་མ་དོན་དངོས་གནས་ཤིན་ཏུ་ནས་ཀྱང་ད་ཁོང་ཁྲོ་ཆེན་པོ་ཟིག་ལངས་ལས་རྒྱུ་མཚན་འོ་ལེ་རེད། ལངས་ཡང་ལངས་དེ་འདྲ་རེད་ཟེར། དེ་ནས་དེ་སྐབས་སུ་ད་རྨ་དཔོན་པོ་གིས་ད་རིང་གི་སྐད་ཆ་བཤད་རྒྱུ་ཆི་རེད་ཟེར་ན། ད་ཁོ་གིས་དེ་ན་ལྟད་མོ་བགྱིས་ནས་ལྟ་ཟེར་ཏེ་ད་སྐད་ཆ་དེ་བཤད། དེ་ནས་གལ་ཏེ་ཚུར་མི་ཡོང་ན་ཟེར། ད་རྨ་དཔོན་པོ་གིས་གལ་ཏེ་བུ་མོ་ཆོས་སྒྲོན་ཁོ་ངི་ས་ཕྱིར་གྱི་མ་ཡོང་ན། ད་སྐྱིད་པོ་ཚེ་དེ་ནི་འདུག་ས་མེད་ཟེར་ནས། ད་བཀའ་བཙན་པོ་དེ་འདྲ་གནང་དེ་ནི་ཡར་ཆ་དགོས་པ་དེ་ཅི་ཟེར་དེ་གོ། ཡིན་ནའང་ད་ཕན་ཐོགས་མེད་ཟེར། གང་ལྟར་ཚོ་ཀ་ར་ད་ད་རེས་ང་ཚོ་གི་འདི་ཡ་ག་དང་འདི་གྲ་མ་ཚད་པ་རྫོགས་ཀྱི་དེ་ཡོང་ནི་གི་དེ་ནི་རང་དགར་དེ་ནི་རྨ་དཔོན་པོ་ལ་ཁས་ལེན་གི་དེ་འདྲ་ནི་མ་ཡིན་ཟེར། ད་རྨ་དཔོན་པོ་ཁོ་རང་ཡོད་ན་དེ་ནི་རྨ་ཆུ་ཚོ་ཁག་18་ཀྱི་དེ་ནི་18་ཀྱི་དཔོན་པོ་ཡིན་ཟེར་དེ་འདྲ་བརྩི་བ་ལ། དེ་ནས་རྨ་དཔོན་པོའི་བུ་མོ་ཆོས་སྒྲོན་ཁྲོས་པར། དེ་ནས་དེའི་སྐབས་སུ་ད་བུ་མོ་ཆོས་སྒྲོན་ཚུར་འོང་རོགས་མ་བྱས་རེད། རྨ་དཔོན་པོ་ཁོ་རང་ཁྱེད་རྫིས་བསྡད་ན་མི་རྫིས་བསྡད་ན་མ་རྫིས་ན། ད་བུ་མོ་ཆོས་སྒྲོན་གི་དེ་འདི་དེ་ཁ་ལ་ཉན་རོགས་མ་བྱས་རེད་དུས། རྨ་དཔོན་པོ་གི་དེ་ནས་འདི་རྟ་བ་30་ཐམ་པ་མངགས་ཟེར། ད་རྟ་བ་30་མངགས་ལས་རྒྱུ་མཚན་དེ་བུ་མོ་ཆོས་སྒྲོན་ཁྲོས་ཡོད་ཟེར། དེ་ནས་ད་ཕོ་ལ་ཁ་གཏད་ལ་མངགས་ཟེར། དེ་ང་ཚོ་གི་འདི་གྲ་མར་ཚད་པ་རྫོགས་ཀྱི་དེ་ཚང་དེ་ནས་མྱི་30་ཐམ་པ་མངགས་ཟེར། རྟ་བ་30་ཐམ་པ་མངགས་ཟེར། མངགས་དེ་དེ་ལ་དེ་ནས་དེ་སྐབས་སུ་རྟ་བ་30་དེ་ད་ཕོ་ན་ཁ་གཏད་ལ་འོང་དེ་ནས་གྲ་མ་ཚད་པ་ཚང་ལ་དམག་ཕབ་དེ་ནས་དེ་རེད་དེ། དེ་ལ་གྲ་མ་ཚད་པ་ཚང་གི་སྤྱི་བཏང་གི་དེ་འདི་ཡར་འདི་ཁ་ལན་འདྲ་སློག་དེ་རྩིས་འོ་སང་གི་དེ། ཡིན་ནའང་ད་རྨ་དཔོན་པོ་ཚང་གི་དམག་30་དེ་ག་ལ་ལྟོས་དེ་རྩ་བ་ཉིད་ནས་མ་རོ་དེ། དེ་ནས་བུ་མོ་ཆོས་སྒྲོན་ཚུར་ཁྲོས་སོང་། དེ་ནས་ད་བུ་མོ་ཆོས་སྒྲོན་ཚུར་ཁྲོས་པ་མ་ཟད་ནམ་འགྲོ་རན་ཁ་རེད་ཚོ་ད་གྲ་མར་ཚད་པ་ཚང་གི་ཚོ་གི་ར་རྟ་100་དང་ཟོག་100་དེ་ད་འདི་རྟ་ནོར་200་ཡར་མར་དེད་སོང་ཟེར། ད་དེ་དེ་གི་དེ་ད་གཟོད་རྨ་དཔོན་པོ་ཚང་གི་དམག་30་དེ་གི་དེ་སོང་ལ་ལོ་པས། དེ་ནས་ད་འདི་ཁ་གཏད་སྡེ་བ་གི་དེ་ནས་གྲ་མ་ཚད་པར་གཙོ་བོ་བྱས་པའི་གི་མྱི་མང་པོ་ཞིག་ད་རྨ་དཔོན་པོ་ཚང་གི་དེ་མྱི་30་ཡར་མར་དེ་གི་དེ་ནས་བུ་མོ་ཆོས་སྒྲོན་དེ་ཁྲོས། ད་ང་ཚོ་རྟ་ནོར་200་ཚ་དེ་སོང་ལ་རེད། དུ་སུ་ཐང་གི་ར་མདའ་རྒྱག་དེ་རྩིས་རྩིས་བ་ས་གི། ད་གང་ལྟར་དེ་ནས་རྨ་ཆུ་གི་ཕ་ར་ལ་བྲོས་ཤོག་ཟེར། རྩ་བ་ཉིད་ནས་རྗེས་མ་ཆད་ཟེར། རྗེས་མ་ཆད་ཟེར། དེ་ཡིན་དུས་དེ་ལ་ད་ད་རིང་ང་ཚོ་སྐྱིད་ན་རྨ་དཔོན་པོ་ལྟ་བུ་ཟེར་ན་ཁོ་རང་ཐུག་ས་དེ་དེ་མཐུ་བསྟན་བཟའ་མི་གཉིས་ལ་ཐུག་དེ་ལ་རེད། བུ་མོ་ཆོས་སྒྲོན་དེ་བཙན་འཕྲོག་བྱས་ཏེ་མཐུ་བསྟན་བཟའ་མི་གཉིས་ལ་ཐུག་ལེ་རེད། དེ་རེད་དོ། ཡིན་ནའང་ད་རྨ་དཔོན་པོ་ཚང་གི་གྱོད་གཞི་འདི་ཇེ་ཆེ་ཇེ་ཆེ་དེ་རེད། དེ་ནས་མཐུ་བསྟན་བཟའ་མི་གཉིས་ཙམ་མ་ཚད་པར་རྫོགས་གི་ར། འདི་ཁ་གཏད་གི་ས་ཆ་རྫོགས་གི་ར། ད་འདི་ང་ཚོ་གི་རྨ་དཔོན་པོ་ཁོ་ཚང་དུ་ད་ཁོ་རང་གི་དེ་ཁོ་རང་དང་ནི་དེ་ནས་ཁ་གཏད་གི་ད་དེ་ཚོ་བ་དེ། ད་ཚོ་བ་གཉིས་ཀྱི་བར་དུ་ཤིན་ཏུ་ནས་ཀྱང་ད་རྩོད་པ་ཇེ་ཆེ་དུ་སོང་དེ་ནི་ཁྱད་པར་དུ་ད་གྲ་མ་ཚད་པར་ཚང་གི་དེ་རྟ་ཟོག་མང་པོ་ཞིག་ད་རྨ་དཔོན་པོ་ཚང་གི་དེ་སོང་དེ། དེ་ཡིན་དུས་དེ་ལ་ད་གྲ་མར་ཚད་པ་དང་ནི་དེ་ནས་འདི་རྨ་དཔོན་པོ་གཉིས་ཀྱི་བར་དུ་ཤིན་ཏུ་ནས་ཀྱང་ད་འགལ་ཟླ་ཆེན་པོ་ཞིག་གྱུར་དེ་འདྲ་རེད་དུས་དེ་ལ། ད་འདི་ནས་མར་ག་ལེ་ག་ལེ་གྲ་མར་ཚད་པ་དང་ད་རྨ་དཔོན་པོ་གཉིས་ཀྱི་དེ་རྩོད་གཞི་དེའི་སྐོར་ནས་ད་ང་ཚོ་སྐད་ཆ་དེ་བཤད་ཀྱི་རེད།